བཞི་པ་དེ་ང་ཚོ་ཁྱད་ཚིག་ཆགས་བསྡད་ཡོད་རེད། ཁྱད་ཚིག་དེ་ལ་ང་ཚོས་ཁྱད་ཆོས་སྟོན་པའི་ཚིག་དེ་ལ་ཡ། དངོས་པོ་གང་ཞིག་གི་ཁྱད་ཆོས་སྟོན་པའི་ཚིག་ཅེས་བཞག་འདུག་ཨ། ད་དེ་ཡིན་དུས་ང་ཚོ་དངོས་པོ་གང་ཞིག་གི་ལབ་དུས་ད་ང་ཚོ་གི་ཅ་ལག་ལ་སོགས་པ་དང་གང་ཅི་དེ་ཚོ་ལ་ཡ་དེ་ཚོ་གི་ཁྱད་ཆོས་སྟོན་པའི་ཚིག་དེ་བཤད་བཞག་དགོས་རེད་བ། ད་ཁྱད་ཚིག་འདི་ནང་ལ་ང་ཚོ་ཚིག་27ཅིག་ཡོད་རེད། ད་སྤྱིར་བཏང་གི་ཁྱད་ཚིག་འདི་ལས་མང་ང་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་སློབ་དེབ་གཞིར་བཞག་བྱས་པ་ཡིན་ན་ཨ་ནི་ཚིག་27ཅིག་འདུག་སེ་བྱས་བཀོད་བཞག་འདུག་ཨ། དཀའ་བ་དང་གྱོང་པོ། གཅེར་བུ། འཇམ་པ། འཇམ་པོ། སྟུག་སྟུག་པོ་ལབ་ཀྱི་རེད་བ། སྤྲོ། བླུན། རྩུབ། ཞིམ། རིང་། རློན་པ། ཤ་མ། ལྷུག་ཁ་ཚ། ངལ། ཆུང་། ཉེ། ཐུང་། རྣོན་པོ། ཕྲ། མྱུར། ཚ་པོ། བཟང་། ཡ་རབས། ལེགས། གསར། ཨིན་ལབ་བྱས་བཞག་བཞག་བཞག་ད་ཨིན་ཙམ་ལབ་ཡ་དེ་ཡིན་གྱི་རེད། ཉུང་ཉུང་ཏིས་ཉུང་ཉུང་ཉུང་གི་ཚོད་དེ་ལ་ཨིན་ཙམ་ཞེས་བཞག་ཡོད་ཀྱི་རེད་བ། བྱས་ཙང་དཀའ་བ་ལ་དཀའ་བ་ལ་ཡོང་དུས་སྐབས་ལ་ང་ཚོ་ག་རེ་ཟེར་ན་གར་པོ་གི་དོན་དག་བཞག་བཞག་དགོས་རེད་བ། གྱོང་པོ་ལ་ཡོང་དུས་སྐབས་ལ་ད་གཅིག་གི་སྤྱིར་བཏང་གི་གཤིས་ཀ་གྱོང་པོ་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་སློབ་དེབ་གཞིར་བཞག་བྱས་པ་ཡིན་ན་གཅིག་གི་ཀོ་བ་གྱོང་པོ་ལ་ཡོང་དུས་ཀོ་བ་དེ་གཅིག་གི་མཁྲེགས་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། མཁྲེགས་པོ་ཞེ་པོ་ཅིག་ཡོད་པའི་དོན་དག་ལ་ཡང་གྱོང་པོ་ཚིག་དེ་བེད་སྤྱོད་བྱས་ཡོད་པ་བྱས། ཨ་ནི་གཅེར་བུ་ཟེར་ལབ་ཡོང་དུས་སྐབས་ལ་ང་ཚོ་ད་ལུས་གཅེར་བུ་ཟེར་ལབ་ཡོང་དུས་གཟུགས་པོ་ལ་ཡང་ད་ཅིག་གོས་ལ་སོགས་པ་དེ་ཚོ་གང་ཡང་མེད་པ། དེ་ལ་ཡང་ང་ཚོ་གཅེར་བུ་ཟེར་ལབ་ཀྱི་རེད་བ། ད་ག་ནང་བཞིན་གྱི་རྒྱ་གར་ལ་ཡང་ཨ་ནི་ཅིག་གི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ཨ་ནི་ཡང་ཅིག་གཅེར་བུ་བའི་ཆོས་བྱེད་མཁན་དེ་འདྲ་འདུག་ཨ། གཅེར་བུ་བའི་ཆོས་དེ་བྱས་ཡོང་དུས་སྐབས་ལ་ཨ་ནི་ཅིག་གི་གོས་ལོག་དེ་ཚོ་མ་གོན་ནས་ཨ་ནི་ཆོས་བྱེད་ཡ་ཆོས་བྱེད་ག་རེ། ཆོས་བྱེད་ཡ་ལ་སོགས་པ་དེ་ཚོའི་རིགས་དེ་བྱས་གཅེར་བུ། ཨ་ནི་ཨའོ་འཇམ་མ་འཇམ་ཟེར་ལབ་ཡོང་དུས་སྐབས་ལ་ང་ཚོ་འཇམ་པོ་གི་འཇམ་དེ་རེད་བ། དཔེ་ཆ་བཞག་ན་ང་ཚོ་གོས་འཇམ་པོ་ལུས་འཇམ་པོ་ཟེར་བ། འདི་ཚོ་ང་ཚོ་གི་བཤད་ཡོང་གི་ཡོད་བྱས། སྟུག་ཟེར་ལབ་ཡོང་དུས་སྐབས་ལ་མཐུག་པོ་གི་དོན་དག་བྱས་ཞེ་པོ་ཅིག་གི་མཐུག་པོ་ཡོད་དེ་འགྱོ། ནགས་ཚལ་སྟུག་པོ་ཟེར་ལབ་ཡོང་གི་རེད་བ། སྤྲོ་ལབ་དུས་ང་ཚོ་དགའ་བོ་དེ་བྱས་བླུན་བྱས་རྩུབ་བྱས། རྩུབ་པོ་དང་ད་འཇམ་པོ་དང་རྩུབ་པོ་ཟེར་ལབ་ཀྱི་རེད་བ། དེའི་གི་རྩུབ་དེ་རེད། གཤིས་ཀ་འཇམ་པོ་ཡོད་ལབ་ཡ་དང་གཤིས་ཀ་རྩུབ་པོ་ཡོད་ལབ་ཡ་དེ་འདྲ་དང་། ཨ་ནི་རས་དེ་འཇམ་པོ་འདུག་ལབ་ཡ་དེ་འདྲ་དང་རས་དེ་རྩུབ་པོ་འདུག་ལབ་ཡ་གི་རྩུབ་དེ་རེད། ཨ་ནི་ཞིམ་ད་ག་ནང་བཞིན་གྱི་རིང་རློན་པ་ཤ་མ་ཟེར་ལབ་ཡོང་དུས་སྐབས་ལ་ང་ཚོ་ཡང་དག་པ་ཡག་པོའི་དོན་དག་ལ་བཤད་ཀྱི་ཡོད་རེད་བ། ཤ་མ། སློབ་སྦྱོང་ཤ་མ་ཞིག་བྱས། ཡི་གེ་ཤ་མ་ཞིག་བྲིས། རེད་བ། དང་ཆོས་ཤ་མ་ཞིག་བྱས་ལབ་ཡ་དེ་ཚོ་རིགས་དེ་རེད་བ། ཤ་མ་ཡག་པོའི་དོན་དག་བྱས། ལྷུག་ཁ་ཚ། ངལ། ཆུང་། ད་དེ་ཚོ་ལས་སླ་པོ་འདུག་ཅིག་རྣོན་པོ། མཚོན་ཆ་ལ་སོགས་པ་འདི་ཚོ་གི་ཁ་དེ་རྣོན་པོ་བྱེད་རྒྱུ། ད་གྲི་དང་གྲི་རྣོན་པོ་ལབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་ཕྲ་པོ་ལབ་ཡོང་དུས་ང་ཚོ་གཅིག་གི་སྦོམ་པོ་གི་ལྡོག་ཕྱོགས་འདི་ལ་ཕྲ་པོ་ཞེས་བེད་སྤྱོད་བྱེད་ཡ་བྱས། མྱུར་པོ། ཚ་པོ། བཟང་། ཡ་རབས། ལེགས། ཤར། ཨིན་ལབ་ད་ལྟ་གང་འདི་ཚོ་ཏིས་ལས་སླ་པོ་བྱས། ཨིན་ཟེར་ལབ་ཡོང་དུས་སྐབས་ལ་ད་དུས་ཚོད་ད་ཉུང་ཉུང་ཙམ་ཅིག་ཨིན་ཙམ་ཟེར་ལབ་ཡོང་དུས་སྐབས་ལ་ཉུང་ཉུང་ཙམ་ཅིག་འོ་འདི་འདྲས་ཅིག་ལ་གོ་ཡོང་གི་ཡོད་པ་བྱས། ད་ང་ཚོ་གི་ཁྱད་ཆོས་འདི་ཚོ་བེད་སྤྱོད་བྱེད་པའི་སྐབས་ལ་ཡ་ང་རང་ཚོ་གི་ད་ཅིག་བོད་པའི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་ཟེར་ན། ཚིག་འདི་ཚོ་ཁྱད་ཆོས་བེད་སྤྱོད་བྱེད་དུས་སྐབས་ལ་ཡ་ཨ་ནི་མིང་རྐྱང་འདི་སྔོན་ལ་བཞག་བྱས་ལ་ཡ། ཨ་ནི་ཁྱད་ཚིག་འདི་རྗེས་ལ་བཞག་བྱས་ལ་ཡ་དེ་འདྲས་ཡོང་གི་རེད། ད་མིང་རྐྱང་སྔོན་ལ་བཞག་བྱས་ཁྱད་ཚིག་རྗེས་ལ་བཞག་པ་བྱས། ད་ཁྱད་ཚིག་འདི་སྔོན་ལ་བཞག་མིང་རྐྱང་འདི་རྗེས་ལ་བཞག་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཡང་ང་ཚོ་འདིའི་བར་དུ་བ་ལ་ཡ་ཨ་ནི་འབྲེལ་སྒྲ་ཅིག་རྒྱག་དགོས་ཀྱི་ཡོད་རེད། འབྲེལ་སྒྲ་ཅིག་མ་བརྒྱབ་ན་ཡོང་གི་ཡོད་མ་རེད་བྱས་རེད་བ། གོས་འཇམ་པོ་ཟེར་ལབ་པ་ཡིན་ན་དཔེ་ཆ་བཞག་ན། ང་ཚོ་གོས་དེ་ང་ཚོ་མིང་རྐྱང་དེ་བྱས། ཨ་ནི་འཇམ་དེ་ང་ཚོ་ཁྱད་ཆོས་དེ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་གཅིག་གི་ཁྱད་ཚིག་འདི་སྔོན་ལ་སྦྱར་བ་ཡིན་ན་འཇམ་པོའི་གོས་ལབ་ཡ་དེ་འདྲ་ཡོད་རེད་བ། འོ་འདི་ཚོའི་རིགས་དེ་ང་ཚོ་གི་ད་སྤྱིར་བཏང་གི་ང་རང་ཚོ་བོད་པ་གི་འདི་རེད། ཐུན་མོང་མ་ཡིན་པ་འདི་ཨ་ནི་གཅིག་གི་ཁྱད་གཞི་ལབ་དགོས་རེད། ད་ག་རེ་འདི་མིང་རྐྱང་འདི་སྔོན་ལ་བཞག་ཨ་ནི་ཁྱད་ཆོས་འདི་རྗེས་ལ་བཞག་ཡོང་ཡ་འདི་ང་ཚོ་གཅིག་མང་ཆེ་ཅིག་འདི་འདྲའི་སླེབས་ཡོང་གི་རེད། ད་ང་ཚོ་དཔེར་བརྗོད་འདྲ་བོ་ཅིག་མར་ཞུས་པ་ཡིན་ན། དཀའ་བ་ཟེར་ལབ་ཡོང་དུས་སྐབས་ལ་ཡ། ཧ་ཅང་དཀའ་བའི་འབྲས་ཐུག་དེ་འཐུང་ཁག་པོ་འདུག་ཟེར་ལབ་ཡོང་དུས། དཀའ་བ་ལབ་ཡོང་དུས་སྐབས་ལ་ང་ཚོ་གར་པོའི་དོན་དག་བཤད་དགོས་རེད་བ། དཀའ་བ་ལབ་དུས་གར་པོའི་དོན་དག་ད་ཡང་ཁ་ཤས་ཁ་ཤས་ཀྱིས་ཡང་དེ་འདྲའི་འདྲ་བོ་ཅིག་གོ་ཡོང་མཁན་དེ་འདྲའི་འདུག་དེ་ད་ག་རང་ཡིན་དང་མིན་ད་ཧ་གོ་མ་སོང་ནས། ཚ་དཀའ་བོ་ཚ་དཀའ་དྲགས་ཤག་ལབ་པ་ཡིན་ན་ཡང་གཅིག་གི་ཚ་དེ་གར་དྲགས་པའི་དོན་དག་ཅིག་ཚ་མང་དྲགས་པའི་དོན་དག་ཅིག་འོ་ཡ། ཐུག་པ་ལ་ཚ་དཀའ་དྲགས་ཤག་ལབ་ཡ་དེ་འདྲ། ད་ག་ནང་བཞིན་གྱི་ད་ལྟ་ང་ཚོས་འདིའི་ནང་ལོགས་ཀ་བ་དེ་ཨ་ནི་གཅིག་གི་གར་པོའི་དོན་དག་ལ་བཞག་ཡོད་པ་བྱས། འོ་དེ་ནས་གྱོང་པོ། ཀོ་བ་གྱོང་པོ། གཤིས་ཀ་གྱོང་པོ་ཟེར་སླེབས་ཡོང་གི་རེད་བ། ཀོ་བ་གྱོང་པོ་ཟེར་སླེབས་ཡོང་དུས་ང་ཚོ་ཀོ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མིང་རྐྱང་དེ་བྱས། ཨ་ནི་གྱོང་པོ་དེ་ང་ཚོ་ཁྱད་ཆོས་དེ་ཆགས་བསྡད་ཡོད་པ་བྱས། ད་ལྟ་སྒང་དེ་ལ་ང་ཚོ་ཧ་ཅང་དཀའ་བའི་འབྲེལ་གཏུག་ཟེར་ལབ་ཡོང་དུས། ཨ་ནི་ག་རེ་ཆགས་སོང་ན་དཀའ་བའི་ཟེར་ལབ་དུས་འབྲེལ་སྒྲ་ཅིག་བརྒྱབ་ཡོང་དུས་སྐབས་ལ་ཡ། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཁྱད་ཚིག་དེ་སྔོན་དེ་བཞག་བཞག་ཡོད་རེད། རེད་བ། ཨ་ནི་མིང་དེ་རྗེས་ལ་བཞག་ཡོད་རེད་བ། གཤིས་ཀ་གྱོང་པོ། གྱོང་པོའི་གཤིས་ཀ་རེད་བ། འོ་དེ་རེད། གཤིས་ཀ་གྱོང་པོ་ཟེར་ལབ་ཡོང་དུས་དེ་ད་ཅིག་གི་ཞེ་དྲག་ཞེ་དྲག་གི་ད་ཅིག་ག་ཚོད་ལབ་ནའི་ལས་ཞུ་ཞུ་ཉན་ཡ་མེད་འགྱོ་འགྲོ་དེ་འདྲས་ཀྱི་གཤིས་ཀ་ཡོད་འགྱོ་གཤིས་ཀ་དེ་ཚོ་ལ་གཤིས་ཀ་གྱོང་པོ་ཟེར་ལབ་ཡོད་དེ་འདྲས། ཀོ་བ་གྱོང་པོ་དེ་ཟླ་བ་གཅིག་ཙམ་ཆུའི་ནང་སྦངས་པ་ཡིན་ཟེར། ད་དེ་ང་ཚོ་ཅིག་དཔེར་བརྗོད་འདྲ་བོ་བེད་སྤྱོད་བྱེད་སྟངས་འདྲ་བོ་བྱས་པ་ཡིན་ན། ཀོ་བ་དེ་མིང་རྐྱང་དེ་སྔོན་དེ་བཞག་སོང་བ། ཆུང་དུས་ནས་གཤིས་ཀ་གྱོང་པོ་ཡོད་ལབ་ཡ་འདྲ་བོ་དེ་འདྲས་རེད་བ། འོ་ད་དེ་ཚོའི་རིགས་དེ་རེད། ད་ག་ནང་བཞིན་འཇམ་པོ། སྟོད་ཐུང་འདི་ལུས་ལ་འཇམ་པོ་དང་བདེ་པོ་འདུག་གོས་རློན་པས་ཤ་མི་དྲོད། ཁ་ཚ་སི་པན་ཁ་ཚ་བོ་ཟེར་བ་བྱས་ཙང་གི། བེད་སྤྱོད་བྱེད་དུས་སྐབས་ལ་ང་ཚོ་མིང་རྐྱང་དེ་སྔོན་ལ་བཞག་ཨ་ནི་ཁྱད་ཆོས་དེ་རྗེས་ལ་བཞག་བཞག་ན་དེའི་ཚེ་དེ་འདྲ་བོ་ཅིག་ཡོང་གི་ཡོད་རེད། ད་འདིའི་རྗེས་ལ་ང་ཚོ་རྒྱན་ཚིག་འདི་ཆགས་བསྡད་ཡོད་རེད། རྒྱན་ཚིག་འདི་ཆགས་ཡོད་པ་བྱས་རེད་བ། ད་ད་ལྟ་སྒང་དེ་ལ་ང་ཚོ་ཁྱད་ཚིག་འདི་འགྲོ་བའི་སྐབས་ལ་ཁྱད་ཚིག་འདི་ནང་ལ་ཚིག་ཚང་མ་ཅིག་ང་ཚོ་འགྲོ་ཡོད་མ་རེད། བྱས་ཙང་དཔེ་མཚོན་ཙམ་ཅིག་གིས་ཨ་ནི་ཚིག་ཁ་ཤས་ཅིག་ང་ཚོ་གི་བེད་སྤྱོད་བྱེད་སྟངས་སྐོར་རེད། ད་ག་ནང་བཞིན་གྱི་ཚིག་འདི་ཚོ་གི་ཅིག་ཚིག་ཁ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 ་འདྲ་བོ་ཅིག་གི་དོན་དག་འདྲ་བོ་ག་འདྲ་ག་འདྲ་ཡིན་མིན་འདི་ད་ང་ཚོ་འདི་འདྲས་ཅིག་བྱས། ད་ང་ཚོ་རྒྱན་ཚིག་འདི་སླེབས་ཡོང་གི་རེད། ད་རྒྱན་ཚིག་འདི་གལ་ཆེན་པོ་དཔེ་ཡོད་རེད། ང་ཡིན་ཟེར་ན་ང་རང་ཚོ་ནམ་རྒྱུན་ཡི་གེ་བྲིས་ཡོང་པའི་སྐབས་ལ་ཡ་རྩོམ་ཡིག་དེ་འདྲས་བྲིས་པའི་སྐབས་ལ་ཡ་ཨ་ནི་ད་འདི་བ་ཚོས་ཚིག་གི་རྒྱན་ཆ་སྟོན་ཡག་ལ་སོགས་པ་འདི་ཚོའི་རིགས་ལ་ཡ་འདི་ཡག་པོ་ཞེ་དྲག་ཡོད་རེད། བྱས་ཙང་གི་རྒྱན་ཚིག་ཟེར་བ་རྒྱན་ཟེར་ལབ་ཡོང་དུས་སྐབས་ལ་སྤྱིར་བཏང་ང་ཚོ་གི་རྒྱན་ཆ་དེ་ཚོ་ལ་གོ་ཡོང་གི་རེད་བ། ལུས་ལ་རྒྱན་ཆ་བཏགས་ན་སྙིང་རྗེ་པོ་ཡོང་གི་མཐོང་གི་ཡོད་པ་ནང་བཞིན་གྱི་ཨ་ནི་ཡང་ཡི་གེ་བྲིས་པའི་སྐབས་ལ་ཚིག་ལ་རྒྱན་ཆ་འདྲ་བོ་དེ་འདྲས་བཟོས་ཡོང་པ་ཡིན་ན། ཨ་ནི་ཡང་ཅིག་གི་ཕ་རོལ་པོ་ལྟ་མཁན་དེ་ཚོ་གི་རེད་དང་ཕ་རོལ་པོ་ཀློག་མཁན་དེ་ཚོ་གི་ཡང་ཅིག་གི་སྣང་བ་འགྲོ་བ་དང་སྙིང་རྗེ་པོ་འགྲོ་བ་དེ་འདྲས་མཐོང་ཡག་རེད་བ། དེ་འདྲས་ཀྱི་ཡོང་གི་ཡོད་རེད་བ། བྱས་ཙང་བྱ་བའི་ཁྱད་པར་སྟོན་པའི་ཚིག་ལ་རྒྱན་ཚིག་ཟེར་གྱི་ཡོད་རེད་ཟེར། རྒྱན་ཚིག་ལབ་ཡ་དེ། ད་ང་ཚོའི་སློབ་དེབ་ནང་ལོགས་ལ་རྒྱན་ཚིག་མང་པོ་ཅིག་ཡོད་རེད། སྤྱིར་བཏང་གི་རྒྱན་ཚིག་མང་པོ་ཞེ་པོ་ཡོད་རེད། དེ་ལས་འདིའི་ནང་ལོགས་ནས་ང་རང་ཚོ་སློབ་དེབ་ནང་ལོགས་ལ་རྒྱན་ཚིག་མང་པོ་ཅིག་བཏོན་བཞག་ཡོད་རེད། དཔེ་ཆ་བཞག་ན་ལྷབ་བེ་ལྷུབ་བེ། རེད་བ། ཀ་རེ་ཀོ་རེ། ཁྲ་ལེ་ཁྲུ་ལེ། ཤ་བེ་ཤུ་བེ། ཉག་གེ་ཉོག་གེ། ཐ་རེ་ཐོ་རེ་ཟེར་བྱས་བཤད་བཞག་ཡོད་རེད་བ། ད་ལྷབ་བེ་ལྷུབ་བེ་ལབ་ཡ་འདི་ང་ཚོ་གི་ཁ་སྐད་འདྲ་བོ་ཞིག་ཆ་བཞག་པ་ཡིན་ན། རྒྱན་ཚིག་ཁ་སྐད་ཀྱི་ནང་ཁ་སྐད་འདྲ་བོ་ཆ་བཞག་པ་ཡིན་ན། ད་རྒྱན་ཚིག་འདི་ཚུར་བསྡུས་ཡོང་དུས་སྐབས་ལ་ཡ་ཨ་ནི་ཡང་ལྷབ་ལྷུབ་ལབ་ཡ་དེ་འདྲས། ཀ་རེ་ཀོ་རེ་ལ་ཀ་ཀོར་ལབ་ཡ་དེ་འདྲས། ཁྲ་ལེ་ཁྲུ་ལེ་ལ་ཁྲལ་ཁྲུལ་ལབ་ཡ་དེ་འདྲས། ཤ་བེ་ཤུ་བེ་ལ་ཤབ་ཤུབ། ཉག་གེ་ཉོག་གེ་ལ་ཉག་ཉོག་ཐ་རེ་ཐོ་རེ་ལ་ཐར་ཐོར་ཟེར་བ། ད་འདིའི་རྒྱན་ཚིག་འདི་ཚུར་བསྡུས་ཡོང་དུས་ཕར་ཕྱོགས་འདི་ཆགས་བསྡད་ཡོད་རེད། བྱས་ཙང་གི་ལྷབ་ལྷུབ་ཀ་ཀོར་ལབ་ཡ་དེ་ཚོ། ད་ག་ནང་བཞིན་གྱི་ཚ་མེ་ཚོ་མེ་ཚ་ལ་ཡ་ཚམ་ཚོམ་ལབ་ཡ་དེ་འདྲས། ཛ་བེ་ཛུ་བེ་ལ་ཛབ་ཛུབ། བ་རེ་བུ་རེ་ལ་ཡ་བར་བུར། ལྷག་གེ་ལྷོག་གེ་ལ་ཡ་ལྷག་ལྷོག་ལྷག་གེ་ལྷུག་གེ་ལ་ཡ་ཡང་ལྷག་ལྷུག་ལབ་ཡ་དེ་འདྲས། ཟང་ངེ་ཟིང་ངེ་ལ་ཡ་ཟང་ཟིང་ལབ་ཡ་དེ་འདྲས། བྱས་ཙང་འདི་ཚོའི་རིགས་དེ་ང་ཚོ་རྒྱན་ཚིག་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་གལ་ཆེ་ཆགས་ཀྱི་ཡོད་རེད། རྒྱན་ཚིག་འདི་ཚོའི་རིགས་དེ་ང་ཚོ་གང་ཡིན་ཟེར་ན་འདི་ཚོ་ང་ཚོ་བེད་སྤྱོད་ཆེན་པོ་ཡོང་གི་ཡོད་རེད། ང་རང་ཚོ་རྩོམ་འདྲ་དེ་འདྲས་བྲིས་པའི་སྐབས་ལ་ཡ་ཨ་ནི་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་གཅིག་གི་ཀློག་པ་པོ་དེ་ཚོ་ཡང་གཅིག་གི་མར་ཀློག་ཡོང་དུས་སྐབས་ལ་ཡ་སྙན་པོ་འདྲ་བོ་དེ་འདྲས་ཚོར་ཡ་རོ་དེ་འདྲས་ཡོང་གི་ཡོད་རེད། འོ་ད་ག་ནང་བཞིན་གྱི་རྒྱན་ཚིག་ད་དུང་ལ་ཡང་ང་ཚོ་རྒྱན་ཚིག་འདི་ཚོ་ཡོད་རེད་བ། ཟ་མི་ཟི་མི་ལ་ཡ་ཟམ་ཟིམ། ཀྱག་གེ་ཀྱོག་གེ་ཀྱག་ཀྱོག་ད་བི་དི་བི་དབ་དིབ། ནག་གེ་ནོག་གེ་ནག་ནོག་ཁྱ་རེ་ཁྱོ་རེ་ཁྱག་ཁྱོག་ན་རེ་ནོ་རེ་ནར་ནོར། ཁྱ་རེ་ཁྱོ་རེ་ཁྱར་ཁྱོར། ཁྱག་གེ་ཁྱོག་གེ་ཁྱག་ཁྱོག་དང་ཁྱ་རེ་ཁྱོ་རེ་ལབ་ཡ་དེ་འདྲ་སླེབས་ཀྱི་འདུག་ཨ་རེ་འུ་རེ། ཉ་ལི་ཉི་ལི། ཉལ་ཉིལ། ཆ་ལི་ཆི་ལི་ཆལ་ཆིལ། ཆ་ལི་ཆོ་ལི་ལ་ཡང་ཆལ་ཆོལ། ས་བི་སི་བི་ལ་སབ་སིབ་ཟེར་བྱས་ཚིག་འདི་ཚོ་ང་ཚོ་སླེབས་ཡོང་གི་ཡོད་རེད། ད་ང་ཚོ་རྒྱན་ཚིག་འདི་ཚོའི་རིགས་ལ་ཡ་ད་ང་ཚོས་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་མར་ཞུས་པ་ཡིན་ན་ག་འདྲས་སེ་བཏང་དགོས་ཀྱི་ཡོད་རེད། རེད་བ། བེད་སྤྱོད་ག་འདྲས་སེ་བཏང་དགོས་ཀྱི་ཡོད་རེད། ལབ་ཡོང་དུས་སྐབས་ལ་ཡ། ད་ང་ཚོ་ལྷབ་བེ་ལྷུབ་བེ་ལབ་ཡ་དེ་དོན་དག་དེ་ང་ཚོ་ག་རེ་ཟེར་ན་རྒྱན་ཚིག་འདི་ཕར་ཚུར་ཚུར་བསྡུས་ཡོང་དུས་ལྷབ་ལྷུབ་ལབ་ཡ་དེ་ཆགས་ཡོང་གི་ཡོད་རེད་བ། དཔེར་ན་དར་ཆ་ལྷབ་བེ་ལྷུབ་བེར་གཡོ་ལབ་ཡོང་དུས་སྐབས་ལ་སྤྱིར་བཏང་གི་ལྷབ་བེ་ལྷུབ་བེ་ལབ་ཡོང་དུས་ཚིག་ཁོ་རང་ང་ཚོ་ག་རེ་གོ་བ་རེད་ཟེར་ན། མགྱོགས་པོ་འདྲ་བོ་ཅིག་བར་མ་ཆད་པ་བྱས་ནས་གཅིག་གིས་གཡོ་བསྡད་པའི་དོན་དག་འདྲ་བོ་ཅིག་གོ་ཡོང་གི་རེད་བ། ཧ་ཅང་མགྱོགས་པོ་གཡོ་བསྡད་རྒྱུ་འདྲ་བོ་ཅིག་ཕར་རེད་བ། འོ་དེ་འདྲས་ལ་གཡོ་བ་ལབ་དུས་དར་ཆ་གཡོ་བ་ཟེར་ལབ་ཡོང་དུས་དར་ཆ་རླུང་གི་དར་ཆ་ལ་རླུང་ཕོག་ཡོང་དུས་སྐབས་ལ་ཨ་ནི་དར་ཆ་ལྷབ་ལྷུབ་དེ་གཡོ་ལབ་ཡ་འདྲ་བོ་དེ་འདྲས་ཡོང་གི་འདུག་ཨ། འོ་ཡ། ལྷབ་བེ་ལྷུབ་བེར་གཡོ། འོ་ད་ག་ནང་བཞིན་གྱི་དར་ཆ་ལྷབ་ལྷུབ་དུ་གཡོ། འོ་ག་རེ་བེད་སྤྱོད་བྱས་ནས་འགྲིག་གོ་རེད། ག་རེ་བྲིས་ནས་འགྲིག་བསྡད་གོ་རེད་བ། ད་འདི་ང་ཚོ་ཕ་གི་ལ་སོ་སོས་བྲིས་ཡོང་པའི་སྐབས་ལ་ཡ། ཨ་ནི་གཅིག་གི་ཚེག་བར་གྱི་ཆ་ནས་ཁྱད་པར་འགྲོ་བའི་སྐབས་ལ་ཡ། ཨ་ནི་མང་དྲགས་ཀྱི་འདུག་ན་ལྷབ་ལྷུབ་ལབ་ཡ་དེ་འདྲ། ཡང་གཅིག་གི་ཉུང་དྲགས་ཀྱི་འདུག་ན་ལྷབ་བེ་ལྷུབ་བེ་ལབ་པ་འགྲོ། ལྷབ་བེ་ལྷུབ་བེ་ལབ་ཡ། འོ་ད་དེ་འདྲས་བྱས་ནས་ཨ་ནི་བེད་སྤྱོད་གཏང་དགོས་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་འདིའི་སྒང་ལ་ཡ། དར་ཆ་ལྷབ་བེ་ལྷུབ་བེར་གཡོ་ལབ་ཡོང་དུས་སྐབས་ལ་ཡ། དེའི་དར་ཆ་དེ་ལ་བྱས། ད་མེ་ལྕེ་ལྷབ་བེ་ལྷུབ་བེར་འབར་ལབ་ཡ་དེ་འདྲ་ཡོད་རེད། ཡང་མེ་དེ་འདྲ་ཡང་འབར་ཡོང་པའི་སྐབས་ལ་ཡ། མེ་ལྕེ་དེ་རྦད་དེ་ག་རེ་བར་མ་ཆད་ནས་ཡ་འབར་ཡོང་ཡ་དེ་འདྲ་ཡོད་རེད་བ། དམར་ཏིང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 ་། འོ་དེ་ལ་ཡ་ལྷབ་བེ་ལྷུབ་བེར་འབར། མེ་ལྕེ་ལྷབ་ལྷུབ་དུ་འབར་ལབ་ཡ་དེ་འདྲའི་བེད་སྤྱོད་བྱེད་ཀྱི་རེད། བྱས་ཙང་ང་ཚོ་དར་ཆ་གཅིག་པོ་མ་ཡིན་པ་མེ་ལྕེ་ལྷབ་ལྷུབ་དུ་འབར་ཡ་དེ་འདྲའི་བེད་སྤྱོད་བྱེད་ཀྱི་རེད། དེའི་རྗེས་ལ་ང་ཚོ་ཀ་རི་ཀོ་རི་ལབ་ཡ་དེ། ཀ་རི་ཀོ་རི་ལབ་ཡོང་དུས་ག་ལ་ཚུར་བསྡུས་པ་ཡིན་ན་ཀར་ཀོ་རོ་ལབ་ཡ་དེ་ཆགས་ཀྱི་ཡོད་རེད་བ། ད་ཀ་རི་ཀོ་རི་ཟེར་ལབ་ཡོང་དུས་ཚིག་ཁོ་རང་ག་རེ་ཟེར་ན། ང་ཚོ་གཅིག་གི་ལས་ཀ་འདྲ་བོ་དེ་འདྲ་བྱེད་པའི་སྐབས་ལ་ཡ་ཚུར་ཏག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 ་མ་བྱས་པ་བྱས་བྱས་ཕར་འདྲ་བོ་གཡོལ་ཚུར་འདྲ་བོ་གཡོལ་བསྡད་ཡ་དེ་འདྲ་འདུག་བ། བྱེད་དགོས་ཡག་གི་ལས་ཀ་དེ་མ་བྱས་པ་བྱས་ནས། འོ་དེ་ཚོའི་རིགས་ལ་ང་ཚོ་ཀ་རི་ཀོ་རི་ཟེར་ལབ་བཤད་དགོས་རེད་བ། དཔེར་ན་ནང་ནས་ལས་ཀ་འདྲ་བོ་ཅིག་བསྐུལ་བ་ཡིན་ན་ས་དེ་ལས་ཀ་དེ་ཏག་ཏག་དེ་མ་བྱས་པ་བྱས། ཨ་ནི་ཕར་ཚུར་དེ་ལ་ཕྱིན་ཚུར་ཚུར་དེ་ལ་ཕྱིན། ཡང་དེ་བ་ཅིག་ཅིག་བྱེད་མ་དགོས་ཡ་དེ་ཚོ་ཡ་ཅིག་བྱས་བྱས་བྱེད་དགོས་ཡ་གི་ལས་ཀ་དེ་ཚོ་ཕར་ཕྱོགས་དེ་ལ་བཞག་བཞག་འོ་དེ་འདྲས་བྱས་བྱས་ཀ་རི་ཀོ་རི་ལབ་ཡ་དེ་ཆགས་རེད། དུས་ཚོད་དེ་ག་ལབ་དགོས་རེད། ད་ཅིག་གི་ཏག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 ་ཅིག་མ་བྱས་པ་བྱས་ནས་གཡོལ་བསྡད་རྒྱུ་འདྲ་བོ་ཅིག་དཔེར་ན་ང་ཚོ་ལས་ཀ་དེ་ཚོ་མཉམ་རུབ་ཀྱིས་བྱེད་དགོས་ཀྱང་ཟེར་ལབ་པ་རེད། ལས་ཀ་དེ་ང་ཚོ་མཉམ་རུབ་ཀྱིས་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་བཀྲ་ཤིས་ཀྱིས་ཀ་རེ་ཀོ་རེ་བྱས་ཏེ་དུས་ཚོད་འཁྱོལ་ཐབས་བྱས་སོང་ལབ་དུས། ཁོ་རང་གིས་བྱེད་སྙིང་མ་འདོད་པ་ཡིན་ན་རེད། གང་ལྟར་མ་བྱས་པ་བྱས་ནས་ཀ་རེ་ཀོ་རེ་འདྲ་བོ་ཅིག་ཕར་གཡོལ་ཚུར་གཡོལ་འདྲ་བོ་དེ་འདྲས་བྱས་བྱས་ལ་བསྡད་བསྡད་པ་རེད་ད། འོན་ཀྱང་ང་ཚོ་གྲོགས་པོ་གཞན་རྣམས་ཀྱིས་ཀ་ཀོར་མེད་པར་ཧུར་བརྩོན་བྱས་སྟབས། ཡང་མིན་ན་འོན་ཀྱང་ང་ཚོ་གྲོགས་པོ་གཞན་རྣམས་ཀྱིས་ཀ་རེ་ཀོ་རེ་མེད་པར་ཧུར་བརྩོན་བྱས་སྟབས། སྔ་ཙམ་ནང་དུ་ལོག་རྒྱུ་བྱུང་ཟེར་ལབ་ཡོང་དུས་སྐབས་ལ་ཡ། དོན་དག་ང་ཚོ་ཀ་རེ་ཀོ་རེ་དང་ཀར་ཀོར་ལབ་ཡ་དེ་གཉིས་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་ད་གིན་ལབ་པ་ནང་བཞིན་རེད། བེད་སྤྱོད་བྱེད་པའི་སྐབས་ལ་ཡ། ཨ་ནི་ཚེག་བར་གྱི་བའི་ལྟ་དགོས་རེད། ད་ཚིགས་བཅད་ནང་ལོགས་ལ་བཤད་པ་ཡིན་ན་ཚེག་བར་མང་ཉུང་ལ་ལྟ་དགོས་རེད་བ། གལ་སྲིད་ཚེག་བར་མང་དྲགས་ཀྱི་འདུག་ན་ཨ་ནི་ཀ་ཀོར་ལབ་ཡ་ཚིག་དེ་བེད་སྤྱོད་བྱེད་ཡ་དང་། ཡང་ཚེག་བར་ཉུང་དྲགས་ཀྱི་འདུག་ན་ཀ་རེ་ཀོ་རེ་ལབ་ཡ་དེ་བེད་སྤྱོད་བྱེད་ན་ག་རེ་བྱེད་ནའི་ཁྱད་པར་ཡོད་མ་རེད། བྱས་ཙང་ཀ་རེ་ཀོ་རེ་ལབ་ཡོང་དུས་སྐབས་ལ་ཨ་ནི་གཅིག་གིས་ང་ཚོས་གཅིག་གིས་དུས་ཚོད་འཁྱོལ་ཐབས་བྱས་བསྡད་རྒྱུ་དེ་འདྲས་འདུག་ཨ། དགོས་པའི་ལས་ཀ་དེ་ད་གཅིག་གིས་ཏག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 ་ཅིག་མ་བྱས་པ་བྱས། ཨ་ནི་ཁ་ཐུག་ལ་མ་བྱས་པ་བྱས། ཨ་ནི་ཕར་ཚུར་གཅིག་གིས་སྐད་ཆ་འདྲ་བོ་དེ་འདྲས་བཤད། ཨ་ནི་ལས་ཀ་གཞན་པ་འདྲ་བོ་དེ་ཚོ་ལ་ཡང་ཐུག་སུ་ཐུག་སུ་འདྲ་བོ་བྱས་བྱས། འོ་དེ་འདྲས་བྱས་བྱས་ཨ་ནི་དུས་ཚོད་གཙོ་བོ་དེ་ཚོ་ལས་ཀ་གཙོ་བོ་ག་རེ་ཡིན་མིན་འདི་ལ་ཡ་ཨ་ནི་འཐུས་ཤོར་བཏང་ཡ་ལ་སོགས་པ་དེ་ཚོ་ཏག་ཏག་མ་བྱས་པ་དེ་ལ་ཡ་ཀ་རེ་ཀོ་རེ་ཟེར་ལབ་ཀྱི་རེད། ད་ག་ནང་བཞིན་ང་ཚོ་ལབ་ཀྱི་ཡོད་རེད་བ། ཕ་མ་དེ་ཚོ་གི་ཡིན་ནའི་རེད། ཕར་ཚུར་སྐད་ཆ་བཤད་དུས་ད་མགྱོགས་མགྱོགས་བྱེད་དང་ཀ་རེ་ཀོ་རེ་མ་བྱེད་དང་ལབ་ཡ་དེ་འདྲ་ཡོད་རེད་བ། འོ་དེ་ཚོའི་ཚིག་དེ་ད་ག་རང་བེད་སྤྱོད་བྱས་ཡོང་གི་རེད། དེ་དུས་དེའི་སྐབས་ལ་ཡ་ཨ་ནི་དུས་ཚོད་ལ་ཏག་ཏག་མ་བྱས་པ་དེ་བཤད་ཀྱི་ཡོད་པ་བྱས། ད་ཁྲ་ལི་ཁྲུ་ལི་ལབ་ཡ་ཅིག་ཁྲ་ལི་ཁྲུ་ལི་ལབ་ཡོང་གི་འདུག་ཨ། ཁྲ་ལི་ཁྲུ་ལི་ཟེར་ལབ་ཡོང་དུས་ཀྱི་ད་གཅིག་གིས་ང་ཚོའི་སེམས་ནང་ལོགས་ལ་ཡ་གཅིག་གསལ་པོ་རེ་ཅིག་ཞེ་དྲག་དྲན་པ་མེད་འགྱོ་འདྲ་བོ་ཅིག་དྲན་ཡ་མེད་འགྱོ་འདྲ་བོ་ཅིག་རེད་བ། ད་གཅིག་གིས་རྨི་ལམ་ཅིག་ཁྲ་ལི་ཁྲུ་ལི་རེ་ཞིག་བཏང་སོང་ལབ་ཡ་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་གྱི་རྨི་ལམ་ཁྲ་ལི། བསམ་བློ་ཁྲ་ལི་ཁྲུ་ལི་གྱུར། ཁྲལ་ཁྲུལ་དུ་གྱུར་ལབ་ཡོང་དུས་སྐབས་ལ་ཡ། གཅིག་གིས་གསལ་པོ་ཞེ་དྲག་མེད་དེ་འགྱོ་ཅིག་ཅིག་བཏང་ནི་བཏང་སོང་། ད་ག་རེ་རེ་བཏང་ཡོད་མེད་ཀྱི་ཧ་གོ་ཡ་མི་འདུག་ལབ་ཡ་དེ་འདྲ་ཡོད་རེད་བ། བྱས་ཙང་གི་རྨི་ལམ་ཁྲ་ལི་ཁྲུ་ལི་ཞིག་བཏང་ལབ་ཡོང་དུས་རྨི་ལམ་ཅིག་བཏང་ཡོད་རེད། དེ་ལས་ཨ་ནི་ཅིག་གསལ་པོ་ཞེ་དྲག་ཡོད་མ་རེད་ད། ཨོ། གསལ་པོ་ཞེ་དྲག་གཏོང་ཅིག་བཤད་ཡ་མེད་འགྱོ་འདྲ་བོ་དེ་འདྲས་ཅིག་རེད། ང་ཚོ་དེ་འདྲས་ཡོང་བསྡད་ཀྱི་འདུག་ཨ། རྨི་ལམ་ཁྲ་ལི་ཁྲུ་ལི། ཨ་ནི་བསམ་བློ་ཁྲ་ལི་ཁྲུ་ལི། ད་སྤུ་གུ་དེ་སྐད་ཆ་ཁྲ་ལི་ཁྲུ་ལི་ཅིག་བཤད་བྱས་དུས་ལས་ཀ་ཁྲ་ལི་ཁྲུ་ལི་ཅིག་བྱས་སོང་ལབ་ཡ་དེ་འདྲ་ཡོད་རེད་བ། ཡང་ལས་ཀ་སྒང་ལ་བཞག་ཡོང་དུས་སྐབས་ལ། ལས་ཀ་ཅིག་གི་གཙང་མ་འདྲ་བོ་ཅིག་མ་བྱས་པ་བྱས་ནས་ད་ག་ཞིང་ལ་མེ་ལ་ཅིག་ཁྲ་ལི་ཁྲུ་ལི་ཅིག་བྱས་སོང་ལབ་ཡ་དེ་འདྲ། འོ་ད་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ཁྲ་ལི་ཁྲུ་ལི་ལབ་ཡ་དེ་བྱས། ད་དེ་ནས་ང་ཚོ་ཤ་བི་ཤུ་བི་ལབ་ཡ་ཅིག་སླེབས་ཡོང་གི་འདུག་ཨ། ཤ་བི་ཤུ་བི་ལབ་ཡ་ཤབ་ཤུབ། ཤ་བི་ཤུ་བི་ལབ་ཡ་དུས་ཀྱི་ཤ་བི་ཤུ་བི་ཅིག་བཤད་སོང་ལབ་ཡ་དུས་སྐད་ཆ་འདྲ་བོ་ཤ་བི་ཤུ་བི་བཤད་ལབ་པ་ཡིན་ན། སྐད་ཆ་དེ་ཅིག་ལ་གསལ་པོ་གསལ་ལ་མ་གསལ་ལ་ཅིག་གོ་ལ་མ་གོ་ལ་ཅིག་བཤད་བཞག་ཡོད་ནི་དེ་ལ་ཡོད་རེད་བ། དེ་ལ་ཤ་བི་ཤུ་བི་འདྲ་བོ་ཅིག་བཤད་པ། ཤ་བི་ཤུ་བི་ལབ་ཀྱི་རེད། ངའི་རྣ་བར་སྐད་ཆ་ཤ་བི་ཤུ་བི་ཞིག་བཤད་དེ་ཕྱིན་སོང་ལབ་ཡོང་དུས་སྐབས་ལ་ཡ། སྐད་ཆ་ཅིག་བཤད་ཡོད་རེད། དེ་ལ་སྐད་ཆ་ཅིག་ག་རེ་ག་རེ་བཤད་ཡོད་མེད་འདྲ་བོ་ཅིག་ཞེ་དྲག་ཞེ་དྲག་གི་མགོ་ཚོས་ཡ་མེད་རྒྱུ་འདྲ་བོ་ཅིག་རེད་བ། འོ་ད་དེ་འདྲས་ཅིག་ང་ཚོ་གི་ཤ་བི་ཤུ་བི་ཟེར་ལབ་ཡ་དེ་ཚིག་འདི་བེད་སྤྱོད་བྱས་པ་བྱས། སྐད་ཆ་ཤབ་ཤུབ་བཤད་ལབ་ནས་འགྲིག་གི་རེད། སྐད་ཆ་ཤ་བི་ཤུ་བིར་བཤད་ལབ་ནའི་འགྲིག་གི་ཡོད་པ་བྱས། ད་འདིའི་རྗེས་ལ་ཉག་གེ་ཉོག་གེ་ལབ་ཡ་དེ་སླེབས་ཡོང་གི་རེད་བ། ཉག་གེ་ཉོག་གེ། ཉག་གེ་ཉོག་གེ་ལབ་ཡ་དེ་གཅིག་པ་ཆགས་བསྡད་ཡོད་རེད། ཅ་ལག་ལ་སོགས་པ་དེ་ཚོའི་རིགས་དེ་གཅིག་གི་མཉམ་དུ་འདྲེས་བསྡད་བྱས་ད་གཅིག་གི་གཙང་མ་འདྲ་བོ་ཅིག་མེད་པ་ཅིག་རེད་བ། གསལ་བོ་འདྲ་བོ་ཅིག་མེད་པ་འདི་ལ་ཡང་ཉག་གེ་ཉོག་གེ་ཟེར་ལབ་ཡོང་གི་རེད། དཔེ་ཆ་བཞག་ན་ང་ཚོ་གཏམ་ཉག་གེ་ཉོག་གེ་མ་བཤད་ཟེར་ལབ་ཡོང་དུས་སྐབས་ལ། གཏམ་ཉག་གེ་ཉོག་གེ་མ་བཤད་ལབ་ཡོང་དུས་སྐབས་ལ་ང་ཚོ་གིས་ད་འདི་ལབ་དགོས་རེད་བ། ག་རེ། གཅིག་གིས་ཆོ་ཡོད་ལ་མེད་ལ་འདྲ་བོ་འདི་ལབ་ནའི་འགྲིག་གི་རེད། ད་ག་སེ་སྐད་ཆ་ཅིག་འདྲ་མ་འདྲ་མཉམ་དུ་བསྲེས་བྱས་ལ་མཉམ་དུ་སྤྲད་བྱས་ལ་བཤད་ཡོད་ཡ་འདྲ་བོ་དེ་འདྲས་དེ་འདྲའི་རིགས་དེ་མ་བཤད་པ་བྱས། ཟས་ཉག་ཉོག་མ་ཟ་ལབ་ཡ་དེ་འདྲས་རེད་བ། ཟས་གཅིག་གིས་ད་གཅིག་གིས་གཙང་མ་ཞིག་འདྲ་མེད་རྒྱུ་ལབ་ནའི་འགྲིག་གི་རེད། ཨ་ནི་ཟས་ག་ལབ་དགོས་རེད། ད་གཅིག་གིས་འདྲ་མ་འདྲ་ཅིག་མཉམ་དུ་འདྲེས་བཞག་རྒྱུ་འདྲ་བོ་དེ་འདྲས་ཀྱི་རིགས་དེ་ཡང་ཨ་ནི་མ་ཟ་ལབ་ཡ་དེ་འདྲས་ཡོད་རེད་བ། མ་ཟ་ཟེར་ལབ་ཡོང་དུས་སྐབས་ལ་དེ་འདྲས་ཀྱི་རིགས་ལ་ཡ་ཨ་ནི་ཉག་ཉོག་ཉག་གེ་ཉོག་གེ་ལབ་ཡ་ཚིག་དེ་བེད་སྤྱོད་བྱས་ཡོང་གི་རེད་བ། ཨ་ནི་དེའི་རྗེས་ལ་ད་ང་ཚོ་ཐ་རེ་ཐོ་རེ་ལབ་ཡ་དེ་རེད། ཐ་རེ་ཐོ་རེ་རྒྱན་ཚིག་གི་ནང་ལོགས་ནས་ཐ་རེ་ཐོ་རེ་ཐ་རེ་ཐོ་རེ་ཐར་ཐོར། ཐ་རེ་ཐོ་རེ་ལབ་དུས་གཅིག་གི་ཏིས་ཏིས་ཅིག་ཡོད་པ་གང་ཞིག་ལ་ཡ། ཆ་ཚང་བ་ཅིག་མང་པོ་མེད་པ་ཅིག་རེད། དཔེ་ཆ་བཞག་ན་སྤང་ལྗོངས་སྟེང་མེ་ཏོག་ཐ་རེ་ཐོ་རེ་སྐྱེས་ལབ་ཡོང་དུས་སྐབས་ལ། ཐ་རེ་ཐོ་རེ་སྐྱེས་འདུག་ལབ་དུས་སྐབས་ལ་ཞེ་པོ་ཅིག་སྤང་གང་ག་རེ་ཚང་མ་སྤང་འདི་སྒང་ལ་མེ་ཏོག་ཞེ་པོ་ཅིག་མང་པོ་མེད་པ་ཅིག་ཏིས་ཁ་ཤས་ཁ་ཤས་ཅིག་སྐྱེས་བསྡད་ཡོད་པ་དེ་འདྲ་ལ་ཡ་ཐ་རེ་ཐོ་རེ་ཅིག་སྐྱེས་པ་ལབ་ཀྱི་རེད་བ། ད་ག་ནང་བཞིན་མགོ་ལ་སྐྲ་ཐ་རེ་ཐོ་རེ་སྐྱེས་པའི་མི་དེས་ལབ་ཡོང་དུས་སྐབས་ལ་ཡ། ཨ་ནི་ག་རེ་ཟེར་ན་མགོའི་སྒང་ལ་ཡ་སྐྲ་དེ་ཡང་གཅིག་གི་སྐྲ་ཞེ་པོ་མང་པོ་མེད་བསྡད་རྒྱུ་ཏིས་ཏིས་ཅིག་སྐྱེས་བསྡད་རྒྱུ་དེ་འདྲའི་ལ་ཡ་ཨ་ནི་ཐ་རེ་ཐོ་རེ་ཐར་ཐོར་ཟེར་ཚིག་དེ་བེད་སྤྱོད་བྱས་ཡོང་གི་རེད་བ། འོ་དེ་གཅིག་རེད། ད་དེ་ནས་ང་ཚོ་ཚ་མེ་ཚོ་མེ་ལབ་ཡ་དེ་རེད། ཚམ་ཚོམ། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཡུན་རིང་བྲལ་བའི་གྲོགས་པོ་གློ་བུར་དུ་ཐུག་སྐབས་ང་རང་ཚ་མེ་ཚོ་མེར་གྱུར་ལབ་ཡོང་དུས་སྐབས་ལ་ད་ཅི་བྱེད་འདི་བྱེད་མེད་པ་འདྲ་བོ་ཅིག་ཆགས་ཕྱིན་ཅིག་ག་རེ་བྱེད་དགོས་ཡིན་ན་བསམ་བསམ་རེད་ཅིག་འོ་དེ་འདྲའི་འདྲ་བོ་ཅིག་ལ་ང་ཚོ་ཚ་མེ་ཚོ་མེ་ལབ་ཡ་དེ་ཆགས་ཡོང་གི་རེད་བ། ཚ་མེ་ཚོ་མེ་ལབ་ཡོང་དུས་སྐབས་ལ་ཡིན་ན་མེད་ན་བསམ་བྱས་དོགས་པ་འདྲ་བོ་ཅིག་ཟ་བྱས་བསྡད་ཡ་འདྲ་བོ་དེ་འདྲ་རེད་བ། འོ་དེ་འདྲའི་གི་སྐབས་ལ་ཡང་ཚ་མེ་ཚོ་མེར་གྱུར་བ་ལབ་ཀྱི་རེད་བ། ཚ་མེ་ཚོ་མེ་ལབ་དུས་ཅིག་གི་སེམས་ནང་ལོགས་ལ་དོགས་པ་འདྲ་བོ་ཅིག་ཟ་བྱས་ད་མི་འདྲ་བོ་ཅིག་ཐུག་པ་ཡིན་ན་ཨོ་ཁོ་དེ་ཡིན་ན་འདི་མིན་ན་བསམ་པའི་སེམས་ནང་ལོགས་ལ་ཚ་མེ་ཚོ་མེ་འདྲ་བོ་ཆགས་འགྲོ་ཡ་དེ་འདྲ། ད་ཡང་ངས་ཚམ་ཚོམ་མེད་པར་གྲོགས་པོ་དང་མཉམ་དུ་སྐད་ཆ་བཤད་ལབ་ཡོང་དུས་ཚ་མེ་ཚོ་མེ་མེད་པའི་ཐོག་ནས་ལབ་དགོས་རེད། ད་ག་རེ་ཡིན་པ་དེ་ཁ་ཐུག་ཁ་ཐུག་ལ་བྱས་བཞག་པ་རེད་བ། དོགས་པ་ལ་དོགས་པ་དོགས་པ་རྣམ་དག་དོགས་པ་དེ་འདྲ་གང་ཡང་མེད་པའི་ཐོག་ནས་ཨ་ནི་མཉམ་དུ་སྐད་ཆ་བཤད་ལབ་ཡོང་དུས་ཀ་ཚམ་ཚོམ་མེད་པ་ལབ་དགོས་རེད་བ། ཚ་མེ་ཚོ་མེ་མེད་པའི་ཐོག་ནས་གྲོགས་པོ་སྐད་ཆ་བཤད་ལབ་ནའི་འགྲིག་གི་ཡོད་པ་བྱས་རེད་བ། ཡང་ཡུན་རིང་བྲལ་བའི་གྲོགས་པོ་གློ་བུར་དུ་ཐུག་སྐབས་ང་རང་ཚམ་ཚོམ་དུ་གྱུར་ལབ་ནའི་འགྲིག་གི་ཡོད་པ་བྱས། ད་རྫ་བི་རྫུ་བི་ལབ་ཡ་དེ་རེད་བ། རྫ་བི་རྫུ་བི། རྫ་བི་རྫུ་བི་ལབ་དུས་ཡ་ད་ག་རང་རེད། ང་ཚོ་གཙང་མ་མེད་པའི་དོན་དག་རེད། གཅིག་གི་སྐད་ཆ་རྫ་བི་རྫུ་བི་མང་པོ་ཞིག་བཤད་སོང་ལབ་ཡོང་དུས་ག་ལ་ཡ་སྐད་ཆ་གཅིག་དོན་དག་ཡོང་རྒྱུ་འདྲ་བོ་གཅིག་ཁ་གཞི་འདྲ་བོ་བཞག་ས་འདྲ་བོ་གཅིག་ག་དགོས་ཅིག་མ་བཤད་པ་བྱས་ནས་རེད་བ། འདི་རེད་བསམ་པའི་སྐད་ཆ་འདྲ་བོ་ཅིག་ཅི་ཡང་མ་བཤད་པ་བྱས་ནས་མང་པོ་ཅིག་མཉམ་དུ་བསྲེས་བྱས་ལ་ཡ་བཤད་བཤད་རྒྱུ་འདི་ལ་ཡ་རྫ་བི་རྫུ་བི་འདྲ་བོ་ལབ་བཤད་དགོས་རེད་བ། ད་ག་ནང་བཞིན་གྱི་ད་ལྟ་ལམ་རྫ་བི་རྫུ་བི་ལབ་ཡོང་དུས་ཨ་ནི་ལམ་འདི་ཡང་གཅིག་གི་གཙང་མ་མེད་བསྡད་རྒྱུ་དེ་འདྲས་ལ་ཡ་རྫ་བི་རྫུ་བི། ཁང་པ་རྫབ་རྫུབ་ལབ་ཡོད་རེད་བ། ཁང་པ་ནང་ལོགས་ལ་ཡ་གཅིག་གི་བཙོག་པ་འདྲ་བོ་བཞག་བཞག་རྒྱུ་འདྲ་བོ་དེ་འདྲས། འོ་དེ་འདྲས་བེད་སྤྱོད་བྱེད་དགོས་རེད་བ། ལམ་རྫབ་རྫུབ་ལབ་ཡ་དེ་འདྲས། ལམ་རྫ་བི་རྫུ་བི་ཁང་པ་རྫ་བི་རྫུ་བི་ལབ་ཡོད་རེད་བ། འོ་དེ་རེད། སྐད་ཆ་བཤད་ཡོང་བའི་སྐད་ཆ་རྫ་བི་རྫུ་བི་ལབ་ཡོང་དུས་སྐད་ཆ་བཙོག་པ་ལབ་ཀྱི་ཡོད་མ་རེད། ཇི་ལྟར་ལམ་དེ་ཚོ་བཙོག་པ་དང་བཙོག་པ་རིགས་འདི་འདྲ་ཡིན་པ་ཡིན་ན་ཁང་པ་ནང་ལོགས་ལ་བཙོག་པ་ཡོད་པ་ཡིན་ན་ལས་རྫ་བི་རྫུ་བི་ཡོད་པ་ཡིན་ན་ཡང་སྐད་ཆ་རྫ་བི་རྫུ་བི་ལབ་དུས་སྐད་ཆ་བཙོག་པ་ལབ་ཀྱི་ཡོད་མ་རེད། སྐད་ཆ་བཙོག་པ་ལབ་ཀྱི་ཡོད་མ་རེད། སྐད་ཆ་དེ་གང་ཡིན་ཟེར་ན་ང་ཚོའི་ཕ་གི་ལ་ཅིག་གི་དོན་དག་ཡོང་རྒྱུ་འདྲ་བོ་ཅིག་སྐད་ཆ་བཤད་དགོས་ས་བཤད་དགོས་ཡ་འདྲ་བོ་དེ་ཏག་ཏག་ཅིག་མ་བཤད་པ་དེ་འདྲ་མི་འདྲ་མང་པོ་བཤད་བསྡད་རྒྱུ་དེ་ལ་རྫ་བི་རྫུ་བི་ཟེར་བྱས་བྱས་ཚིག་འདི་སླེབས་ཡོང་གི་རེད་བ། ད་ཚིགས་བཅད་ཀྱི་ནང་ལོགས་འདི་འདྲས་བྱས་པ་རེད། ད་དེ་ས་དེ་སྦ་རེ་སྦུ་རེ་མོ་ཊ་འགྲོ་མཁན་མི་འདུག་ནང་དེ་ཟང་ངེ་ཟིང་ངེ་སྡོད་མཁན་སུ་ཡང་མི་འདུག་ལབ་ཡ་འདི་འདྲས་ཚིགས་བཅད་ཀྱི་ནང་ལོགས་ལ་འདི་འདྲས་བཟོས་ཡོང་དུས་ཡང་ཏོག་ཙམ་སྙན་པོ་འདྲ་བོ་དང་སྙིང་རྗེ་པོ་འདྲ་ཅིག་ཐོན་ཡོང་གི་རེད་བ། དེ་ཚོའི་རིགས་དེ་ད་སློབ་གྲྭ་ཕྲུ་གུ་གིས་བཟོས་བཞག་རྒྱུ་ཅིག་རེད། སྦ་རེ་སྦུ་རེ་ལབ་ཡ་དེ་འདྲའི་སྐབས་ལ་ཡ་ག་རེ་ཅིག་ད་ས་དེ་སྦ་རེ་སྦུ་རེ་ལབ་ཡོང་དུས་སྐབས་ལ་དེ་སྦ་རེ་སྦུ་རེ་དེ་ག་རེ་རེད་ལབ་པ་ཡིན་ན་ཅིག་གི་ཁོད་སྙོམས་པོ་འདྲ་བོ་ཅིག་ཅི་ཡང་མེད་པ་དེ་ལ་གོ་ཡོང་གི་རེད། ཅིག་གི་ཕར་ཚུར་དེ་ལ་ཏོག་ཙམ་འདྲ་བོ་དེ་ཏོག་ཙམ་འདྲ་བོ་དེ་ཏོག་ཙམ་འདྲ་བོ་ཡོང་དུས་སྐབས་ལ་ཨ་ནི་འགྲོ་དུས་སྐབས་ལ་དཀའ་ངལ་འཕྲད་ཀྱི་ཡོད་ས་རེད་བ། ཨ་ནི་ནང་དེ་ཟང་ངེ་ཟིང་ངེ་ལབ་ཡོང་དུས་སྐབས་ལ་ནང་ལ་ཁོ་རང་ཕར་ཕྱོགས་དེ་ལ་ཟི་ཏིང་བི་ཏིང་ཆགས་ཏེ་མི་མང་པོ་ཡོང་དུས་སྐབས་ལ་ཟང་ངེ་ཟིང་ངེ་འདྲ་བོ་ཆགས་འདུག་བ། བསྡད་ས་མེད་རྒྱུ་འདྲ་བོ་དེ་འདྲ་དང་སྐད་མང་པོ་ཞེ་པོ་བྱས་བྱས་འོ་དེ་འདྲས་ཡོང་གི་ཡོད་རེད་བ། ཟང་ངེ་ཟིང་ངེ། ད་ག་ནང་བཞིན་གྱི་ཨ་ནི་མི་མང་པོའི་དཀྱིལ་ལ་ཕྱིན་པ་ཡིན་ན་ལས་མི་ཚོགས་ཟང་ངེ་ཟིང་ངེ་ལབ་ཡ་དེ་སླེབས་ཡོང་གི་རེད་བ། ཟང་ཟིང་གི་མི་ཚོགས་ལབ་ཡ་དེ་འདྲས་དང་། ཨ་ནི་མི་ཚོགས་ཟང་ངེ་ཟིང་ངེ་ལབ་ཡ་དེ་འདྲས་དེ་འདྲས་བེད་སྤྱོད་བྱས་ཡོང་གི་རེད་བ། འོ་དེ་འདྲས་བེད་སྤྱོད་བྱེད་ཡ་གཅིག་བྱས། ཚིགས་བཅད་ནང་ལོགས་ལ་བེད་སྤྱོད་བྱས་ན་འགྲིག་གི་ཡོད་རེད། ད་ལྷག་གེ་ལྷོག་གེ་ལབ་ཀྱི་རེད། ལྷག་གེ་ལྷོག་གེ་ལབ་ཡོང་དུས་ང་ཚོ་གཅིག་གི་ལྷོད་ལྷོད་ལྷུག་ལྷུག་འདྲ་བོ་ཅིག་ལྷུག་ལྷུག་འདྲ་བོ་ཅིག་བཅིངས་བཞག་པ་ལ་ཡོད་ར། ང་ཚོ་སྐེ་རགས་ལ་སོགས་པ་ད་ལྟ་འདི་ན་སྐ་རགས་ལྷག་གེ་ལྷོག་གེ་བཅིངས་ལབ་ཡོང་དུས་སྐ་རགས་དེ་དམ་པོ་ཅིག་མ་བཅིངས་པ་བྱས་ནས། ལྷག་གེ་ལྷོག་གེ་འདྲ་བོ་ཅིག་བཅིངས་ནས་བཞག་བྱས་དེ་འདྲས་རོ། ཨ་ནི་བི་འགྲོ་བི་འགྲོ་བྱེད་མཁན་འདྲ་བོ་དེ་འདྲས་ཡོང་གི་འདུག་ཁ་ཤས་ཁ་ཤས་བྱས་ཙང་སྐ་རགས་དེ་ལྷག་གེ་ལྷོག་གེ་ཞིག་བཅིངས་པ་ཡིན་ན། དེ་འདྲས་ཡོང་གི་ཡོད་དུས་སྐབས་ལ་ཡ་ཇི་ལྟར་ང་ཚོས་ད་ལྟ་སྐ་རགས་ལྷག་གེ་ལྷོག་གེ་ལབ་ཡོང་དུས་སྐབས་ལ་ཡ། དམ་པོ་མ་བཅིངས་པ་བྱས་ཏེ་འགྱོ་དེ་ར་ར། དམ་པོ་བཅིངས་པ་ཡིན་ན་ལྷག་གེ་ལྷོག་གེ་ཆགས་ཀྱི་མ་རེད་བ། བྱས་ཙང་གི། དེའི་ལྷོད་ལྷོད་འདྲ་བོ་མ་ལྷུག་ལྷུག་འདྲ་བོ་ཅིག་བཅིངས་བཞག་ཡ་འདྲ་བོ་དེ་ལ་ཡ་ལྷག་གེ་ལྷོག་གེ་ལབ་ར། སྐ་རགས་ལྷག་ལྷོག་ཏུ་བཅིངས་ལབ་ཀྱི་ལབ། ལྷག་ལྷོག་ཏུ་བཅིངས། ལྷག་གེ་ལྷོག་གེ་བཅིངས། དེ་གཉིས་ག་རེ་བྱེད་ནས་ཁྱད་པར་ཡོད་མ་རེད། ད་དེ་ནས་རི་བ་རི་བུ་རི་ལ། རི་བ་རི་བུ་རི་ལ། རྩྭ་ཐ་རེ་ཐོ་རེ་སྐྱེས། ད་ད་གིན་ཕྱིན་ཚར་སོང་། ཆར་ཟ་མི་ཟི་མི་བབས། གོམ་ཁྱ་རེ་ཁྱོ་རེ་སྤོས། ཟ་མི་ཟི་མི་ཟེར་ལབ་ཡོང་དུས་ཀ་ད་བ་རི་བུ་རི་དེ་ད་གིན་ཚར་བ་བྱས། རྩྭ་ཐ་རེ་ཐོ་རེ་སྐྱེས་ལབ་ཡོང་དུས་ཚར་བ་བྱས། ད་ཆར་ཟ་མི་ཟི་མི་ཟེར་ན། ཆར་པ་བརྒྱབ་ཡོང་དུས་སྐབས་ལ་ཡ། ཆར་པ་བབས་ཡོང་དུས་སྐབས་ལ་ཆར་པ་དེ་ཡང་གཅིག་གིས་ག་ལབ་དགོས་རེད། ཤུགས་ཆེན་པོ་མེད་དེ་འགྱོ་དེ་འདྲ་རེད་བ། ཟིམ་ཟིམ་ཅིག་ལབ་ཀྱི་རེད་བ། ཆར་པ་ཟིམ་ཟིམ་ཅིག་བབས་ཀྱི་ལབ་དེ་སྐབས་ལ་དེ་ལ་ཡ་ང་ཚོས་ཨ་ནི་ཟ་མི་ཟི་མི། ཟམ་ཟིམ་དེ་བེད་སྤྱོད་བྱེད་ཀྱི་རེད་བ། གོམ་ཁྱ་རེ་ཁྱོ་རེར་སྤོས་ཟེར་དུས་གོམ་པ་སྤོས་འགྲོ་དུས་སྐབས་ལ་ཡ་ཨ་ནི་ཁ་ཐུག་ལ་མ་ཕྱིན་པ་བྱས་བྱས། ཕར་འཁྱོར་ཚུར་འཁྱོར་བྱས་འགྲོ་ཡ་དེ་གོམ་བརྒྱབ་ནས་འགྲོ་ཡ་དེ་ལ་ཁྱ་རེ་ཁྱོ་རེ་ཟེར་ལབ་དགོས་རེད་བ། དཔེ་ཆ་བཞག་པ་ཡིན་ན། ར་ཞེ་པོ་ཅིག་བཟི་དེ་འགྱོ་མི་དེ་གིས་གོམ་པ་བརྒྱབ་བྱས་ཕྱིན་པ་ཡིན་ན་ཨ་ནི་ཁ་ཐུག་ལ་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་ཕར་རེ་ཅིག་འཁྱོར་ཕྱིན་ཚུར་རེ་ཅིག་འཁྱོར་ཕྱིན་བྱས་དེ་འདྲས་བྱས་བྱས་ལ་ཡ་ཨ་ནི་གོམ་པ་བརྒྱབ་ནས་འགྲོ་ཡ་དེ་ལ་ཁྱ་རེ་ཁྱོ་རེར་སྤོས་པ་ཟེར། འོ་དེ་འདྲས་ཅིག་བྱས། ལམ་ཀྱག་གེ་ཀྱོག་གེ་སྟེང་། གོམ་ཁྱ་རེ་ཁྱོ་རེ་སྤོས། ཁྱ་རེ་ཁྱོ་རེ་དེ་ང་ཚོ་ཕྱིན་ཚར་བ་བྱས། ད་ལྟ་དེ། ཀྱག་གེ་ཀྱོག་གེ་དེ་ང་ཚོ་གཅིག་གི་ཁ་ཐུག་མ་ཡིན་པ། རེད་བ། ལམ་ཁ་ཕར་ཀྱོག་ཚུར་ཀྱོག་ལབ་ཀྱི་རེད་བ། ང་ཚོ་ལམ་ཁ་ཀྱོག་ཀྱོག་ཞེ་པོ་འདུག་ལབ་ཀྱི་རེད་བ། རེད་བ། ལམ་ཁ་རྦད་དེ་ཀྱག་གེ་ཀྱོག་གེ་རེད་ཤག་ལབ་ག་བྱེད་ཀྱི་རེད་བ། ད་ཡང་ང་ཚོ་གི་མཚམས་མཚམས་ང་ཚོ་གི་བེད་སྤྱོད་ཡོད་དེ་འདྲས་སླེབས་ཡོང་གི་འདུག་མི་ཚེ་ཀྱག་གེ་ཀྱོག་གེ་ལབ་ཡ་དེ་འདྲས། མི་ཚེ་ཀྱག་ཀྱོག་ལབ་ཡ་དེ་འདྲས། ཀྱག་ཀྱོག་གི་མི་ཚེ་ལབ་ཡ་དེ་འདྲས་ཡོང་གི་འདུག་ཨ། བྱས་ཙང་ཀྱག་ཀྱོག་གི་མི་ཚེ་ལབ་དུས་སྐབས་ལ་ཡ། ཨ་ནི་ག་རེ་བྱེད་དགོས་རེད། མི་ཚེ་འདིའི་ནང་ལོགས་ལ་གཅིག་གི་ད་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་མང་པོ་ཞེ་པོ་ཅིག་མྱངས་ཀྱི་སླེབས་བསྡད་དུས་སྐབས་ལ་ཡ། ཨ་ནི་ཀྱག་ཀྱོག་གི་མི་ཚེ་ལབ་ཡ་འདྲ་བོ་དེ་འདྲས་བེད་སྤྱོད་བྱེད་ཀྱི་རེད་བ། ལགས་སོ། ད་དེའི་རྗེས་ལ་ང་ཚོ་ཆ་ལེ་ཆི་ལི་ལབ་ཡ་ཞིག་འདུག་ཆ་ལེ་ཆི་ལི། ཆ་ལེ་ཆི་ལི། ཆ་ལེ་ཆི་ལི། ད་འདི་ལ་ཡང་ང་ཚོ་སློབ་དེབ་ནང་ལོགས་ལ་ཡ། རྦ་རླབས་ཆལ་ཆིལ་དུ་འཕྱུར་ལབ་ཡ་དེ་འདྲས། ཡང་མིན་ན་རྦ་རླབས་ཆ་ལེ་ཆི་ལིར་འཕྱུར་ལབ་ཡ་དེ་འདྲས། ཆལ་ཆིལ་དུ་ཟེར་དུས་དུ་སྒྲ་དེ་ལ་དོན་གྱི་ཕྲད་དེ་བརྒྱབ་བཞག་འདུག་ད་ཆ་ལེ་ཆི་ལེ་རེད་ཟེར་དུས་ཡང་ལ་དོན་གྱི་ཕྲད་དེ་ལེ་གི་རྗེས་ལ་ཡ་ཨ་ནི་གཅིག་གི་ར་དེ་སྦྱར་བཞག་པ་ཡིན་ན། རྦ་རླབས་ཆ་ལེ་ཆི་ལེར་འཕྱུར་ལབ་ཡ་དེ་འདྲས། ད་ཆ་ལེ་ཆི་ལེ་ལབ་ཡོང་དུས་སྐབས་ལ་ང་ཚོ་ཆུ་གི་ཨ་ནི་སྐད་སྒྲ་དེ་དང་མཉམ་དུ་ཨ་ནི་རྦ་རླབས་དེ་ཡོད་རེད་བ། རྦ་རླབས་དེ་ཤུགས་ཆེན་པོ་ཅིག་ཡར་འཐོར་ཡོང་བའི་དོན་དག་ལ་བར་གཅིག་ཡར་ཐོན་ཡོང་བའི་དོན་དག་འདྲ་བོ་དེ་འདྲས་ཅིག་ལ་གོ་དགོས་རེད། ཆ་ལེ་ཆི་ལེར་འཕྱུར་བཞག་ཡོང་དུས་སྐབས་ལ་འཕྱུར་ལབ་ཡོང་དུས་སྐབས་ལ་ང་ཚོ་ཡར་གཅིག་ཐོན་ཡོང་བའི་དོན་དག་ཡར་འཐོར་ཡོང་བའི་དོན་དག་ཆུ་དང་ཆུ་གི་རྦ་རླབས་དེ་ཅིག་གཡུག་ཡོང་དུས་སྐབས་ལ་ཡ། ཨ་ནི་དེ་ཡང་ང་ཚོ་ག་རེ་ཟེར་ན་ཆུ་གི་རྦ་རླབས་དེ་ཡང་གཅིག་ཆུ་ཁོ་རང་གི་སྐད་སྒྲ་དང་མཉམ་དུ་རྦ་རླབས་དེ་ཤུགས་ཆེན་པོ་ཅིག་གཡོ་ཡོང་བའི་དོན་དག་འཕྱུར་ཡོང་ཡ་དོན་དག་འོ་དེ་ལ་ང་ཚོ་ཆ་ལེ་ཆི་ལེ། ཆ་ལེ་ཆི་ལེ་ལབ་ཡ་དེ་བྱས། ཆལ་ཆིལ་ལབ་ཡ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཆལ་ཆིལ་ཚུར་བསྡུས་པ་ཡིན་ན་ཆལ་ཆིལ། ཆ་ལེ་ཆི་ལེ་ལབ་ནའི་ལས་འགྲིག་གི་ཡོད་པ་བྱས། ད་ཡང་དེའི་རྗེས་ལ་ཆ་ལེ་ཆོ་ལེ་ལབ་ཡ་ཅིག་ཡོད་རེད། ཆལ་ཆོལ་ལབ་ཡ་ཅིག་རེད་བ། ཆ་ལེ་ཆོ་ལེ་ལབ་དུས་ཨ་ནི་འདི་ང་ཚོ་ག་རེ་གོ་དགོས་རེད་ཟེར་ན་ཡང་གཅིག་གི་སྐད་ཆ་འདི་ཚོ་བཤད་ཡོང་དུས་གོ་རིམ་འདྲ་བོ་དེ་འདྲ་གང་ཡང་མེད་པ་བྱས་གང་བྱུང་མང་བྱུང་མཉམ་དུ་འདྲེས་བྱས་བཤད་ཡོང་ཡ་དེ་ལ་ཡ་ཆལ་ཆོལ་གྱི་གཏམ་ལབ་ཡ་དེ་འདྲ་སླེབས་ཡོང་གི་རེད་བ། ད་ང་ཚོས་འདི་ད་གིན་ནང་ད་གིན་སྒང་ལ་ཡ་བཤད་པ་ནང་བཞིན་གྱི་ཨ་ནི་ཁྱད་ཆོས་དེ་སྔོན་ལ་བཞག་པ་ཡིན་ན། མིང་རྐྱང་གི་སྔོན་ལ་བཞག་བཞག་པ་ཡིན་ན། ཨ་ནི་ང་ཚོ་བར་དུ་འདི་ལ་དྲུག་པ་གི་ཕྲད་ཅིག་འགྲོ་དགོས་ཀྱི་ཡོད་རེད་ལབ་ཚུལ། ད་ལྟ་འདི་ལ་ཡ་ཆལ་ཆོལ་གྱི་གཏམ་ལ་ཡིད་ཆེས་མེད་ལབ་ཡོང་དུས་སྐབས་ལ་ཡ། ཨ་ནི་ཆལ་ཆོལ་འདི་སྔོན་ལ་བཞག་ཡོད་པ་བྱས་རོ། དེའི་བར་དུ་ལ་ཡ་མིང་རྐྱང་དང་ཆལ་ཆོལ་གྱི་བར་དུ་འདི་ལ་ཡ་ང་ཚོ་ག་རེ་བཞག་བཞག་ཡོད་རེད་ཟེར་ན། ཨ་ནི་ཕྲད་ཅིག་སྦྱར་བཞག་ཡོད་རེད་བ། ཆལ་ཆོལ་གཏམ་ལ་ལབ་ན་ཡང་དེ་ཙམ་གྱི་བདེ་པོ་ལེན་པོ་ཡོད་མ་རེད། སྙིང་རྗེ་པོ་མེད་པ་བྱས་རོ། བྱས་ཆལ་ཆོལ་གྱི་གཏམ་ལ་ཡིད་ཆེས་མེད། ཨ་ནི་སྐད་ཆ་ཆེ་ལེ་ཆོ་ལེ་ཞིག་བཤད་ལབ་ཡོང་དུས་སྐབས་ལ་ཡ། དོན་དངོས་ཐོག་ནས་བཤད་ན་དེ་གཉིས་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། རེད་བ། གཅིག་སྒང་དེ་ལ་ཡ་ད་ཡིད་ཆེས་མེད་ལབ་ཡོང་དུས་སྐབས་ལ་ཆ་བརྗོད་ཀྱི་གཏམ་དེ་བྱས། ཡིན་ཡང་གཏམ་དེ་གཅིག་པ་ཡིན་པ་ག་ལ་སྐད་ཆ་ཆེ་ལེ་ཆོ་ལེ་ཞིག་བཤད་ལབ་ཡོང་དུས་ད་ག་ཨ་ནི་གཅིག་གི་གོ་རིམ་འདྲ་བོ་གང་ཡང་མེད་དེ་འགྱོ་ཅིག་ད་ག་ཆོ་མེད་འགྱོ་འདྲ་བོ་དེ་འདྲ་ཅིག་བཤད་དེ་ཡ་དེ་ལ་ཡ་ཆ་ལེ་ཆོ་ལེ་ལབ་དགོས་རེད་བ། ས་བི་སི་བི། སབ་སིབ། ས་བི་སི་བི་སབ་སིབ་ལབ་ཀྱི་རེད་བ། སབ་སིབ་ལབ་ཡོང་དུས་སྐབས་ལ་གསལ་ལ་མ་གསལ་ལ་ཅིག་གོ་དགོས་ཀྱི་ཡོད་རེད། གསལ་ལ་མ་གསལ་ལ་ཅིག་གི། དཔེར་ན་གློག་ལ་སོགས་པ་ཉི་མའི་འོད་ལ་སོགས་པ་དེ་ཚོའི་རིགས་དེ་གསལ་ལ་མ་གསལ་ལ་ཅིག་འཕྲོ་ཡོང་ཡ་དེ་ལ་ཡ་སབ་སིབ་ལབ་ཡོང་གི་རེད། གློག་འོད་སབ་སིབ་དེ་འཕྲོ་ལབ་ཡོང་དུས་སྐབས་ལ་ཡ་ཨ་ནི་ཅིག་གི་ཉི་མའི་འོད་དེ་ཡ་ཅིག་ཤར་ཡོང་ཡ་དེ་ལ་ཉི་མའི་འོད་ཤར་ཡོང་དུས་ཡ་ཅིག་གི་གསལ་ལ་མ་གསལ་ལ་ཅིག་དེ་འདྲས་ཅིག་ལ་ཡ་སབ་སིབ་ལབ་ཀྱི་རེད་བ། དེ་ལ་ཡ། དེ་བྱས་གློག་འོད་སབ་སིབ་དེ་འཕྲོ། གློག་འོད་ས་བི་སི་བི་དེ་འཕྲོ་ལབ་ཡིན་ན་གཅིག་པ་བྱས། ད་དེ་ནས་ད་བི་དི་བི། ད་བི་དི་བི་ཟེར་ལབ་ཡོང་དུས་སྐབས་ལ་ཡ་ད་ང་ཚོ་ག་རེ་གོ་དགོས་རེད་ཟེར་ན་སྐད་ཆ་དེ་ལ་གོ་དགོས་རེད། ཡང་གཅིག་པ་ཆགས་བསྡད་པ་རེད། ད་གིན་དེ་ནང་བཞིན་གྱི། ད་བི་དི་བི་གི་སྐད་ཆ་དེ་ཚོ། ད་ངས་ད་གིན་མི་གི་འོག་ལ་བཤད་པ་ནང་བཞིན་གཅིག་གི་ད་ག་ཆོ་མེད་འགྱོ་འདྲ་བོ་དེ་འདྲའི་རིགས་ཡོད་རེད་བ། ད་བི་དི་བི། གོ་རིམ་འདྲ་བོ་དེ་འདྲ་གང་ཡང་མེད་པ་བྱས། ཨ་ནི་དེ་འདྲའི་གི་ད་སྐད་ཆ་དེ་འདྲ་བཤད་བསྡད་འགྱོ་དེ་འདྲ་རེད་བ། འོ་དེ་ལ་ད་བི་དི་བི་ཞེས་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། བྱས་ཙང་གཏམ་ད་བི་དི་བི། གཏམ་ལྡབ་ལྡིབ་དེ་སྨྲ་ལབ་ཡོང་ཡ་དེ་འདྲ། སྐད་ཆ་ལྡབ་ལྡིབ་དེ་སྨྲ། སྐད་ཆ་ལྡབ་ལྡིབ་དེ་བི་ཞིག་བཤད་ལབ་ཡ་དེ་ཚོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དོན་དག་ང་ཚོ་ག་རེ་གོ་དགོས་ཡོད་རེད་ཟེར་ན། ད་གཅིག་གི་རྒྱན་ཚིག་གི་རིགས་འདི་ཚོ། གཅིག་གི་ནམ་རྒྱུན་ང་ཚོ་རྒྱན་ཚིག་འདི་ཚོ་ཁ་སྐད་ཀྱི་ནང་ལོགས་ལ་ད་བི་དི་བི་བེད་སྤྱོད་བྱེད་ཀྱི་ཡོད་པ་བྱས། ཨ་ནི་ཡང་གཅིག་གི་ཚུར་བསྡུས་ཡོང་དུས་སྐབས་ལ་ཡང་ང་ཚོ་གི་ལྡབ་ལྡིབ་ལབ་ཚིག་འདི་འདྲ་གི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་འདི་ཚོའི་གི་ང་ཚོ་གི་རྒྱན་ཚིག་གི་རིགས་དེ་ང་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱན་ཚིག་གི་རིགས་དེ་ང་ཚོ་ད་གཅིག་གི་སྐད་ཆ་བཤད་དུས་ཡིན་ན་རེད། ཡི་གེ་བྲིས་དུས་ཡིན་ན་རེད། དེ་ཚོའི་སྐབས་ལ་ཡ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་གང་བཏང་བཞག་རྒྱུ་དེ་ཡང་ཅིག་ཕ་རོལ་པོ་གི་ཀློག་པ་པོ་ཡིན་ན་རེད། སོ་སོ་གི་ཀློག་པ་ཡིན་ན་རེད། དེ་འདྲའི་གི་སྐབས་ལ་ཡ་ཨ་ནི་ཅིག་གི་ཀློག་བདེ་བོ་དང་ཨ་ནི་ཅིག་གི་མི་འདྲ་འདྲ་བོ་ཅིག་ཆགས་ཕྱིན་ཅིག་རེད་བ། སྙིང་རྗེ་བོ་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཕལ་ཆེར་ད་དེ་རིང་ང་ཚོ་གི་རྒྱན་ཚིག་འདི་ནང་ལོགས་ལ་ཚིག་ཧ་ལམ་ད་ཚང་མ་འདྲ་བོ་ཅིག་དེ་འདྲས་ཕྱིན་ཚར་བ་ཡིན་བསམ་སོང་། ཨ་ནི་ཡང་ད་དེའི་ནང་ལོགས་ལ་ཡང་དེ་འདྲའི་ལས་བ་དང་ཆད་པ་དང་སོགས་པ་དེ་འདྲ་བྱུང་ཡོད་ན་ཨ་ནི་ད་དགོངས་འགལ་མེད་པ་ཞུ་ཡ་བྱས། ལགས་སོ། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ་གནང་།